ཕྱི་ལོ་2024ལོའི་ཟླ་བ་བདུན་པའི་ཚེས་6ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་པ་རེད། ད་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུའི་འཁྲུངས་སྐར་སྲུང་བརྩི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་མཆོག་ཆེད་ཕེབས་ཀྱིས་སྐུའི་འཁྲུངས་སྐར་ལ་སྲུང་བརྩི་དང་སྦྲགས། མགོན་པོ་མཆོག་གང་མྱུར་དྲག་སྐྱེད་ཡོང་བའི་སྨོན་ལམ་གནང་སོང་། Today I stand here as their Chief Minister with immense faith upon His Holiness, wishing on his 89th birthday. དེ་རིང་གོང་ས་མཆོག་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ངས་འབྲས་ལྗོངས་མི་མང་གི་ཚབ་ཞུས་ཏེ་འཚམས་འདྲི་ཞུ་རྒྱུ་ཡིན་ཞེས་དང་། མགོན་པོ་གང་ཉིད་མཆོག་ལ་སྐུ་ན་ཆུང་དུས་དཀའ་ཚེགས་མང་དག་ཅིག་བྱུང་ཡང་། འཛམ་གླིང་དེའི་སྟེང་ཞི་བདེ་དང་འཆམ་མཐུན་བསྐྲུན་ཐུབ་པ་བྱུང་ཡོད། ཉེ་སྔོན་ཨེ་ཤེ་ཡ་ནང་པའི་ཞི་བདེའི་ལྷན་ཚོགས་ཀྱི་སྐུའི་འཁྲུངས་སྐར་དེ་བཞིན་འཛམ་གླིང་བྱམས་བརྩེའི་ཉིན་མོ་སྲུང་བརྩི་ཞུ་རྒྱུ་དང་། གོང་ས་མཆོག་ནི་འཛམ་གླིང་ནང་པ་ཡོངས་ཀྱི་ཆེས་མཐོའི་དབུ་ཁྲིད་ལ་ངོས་འཛིན་གྱི་གྲོས་ཆོད་བཞག་ཡོད་པ་བཞིན། ང་ཚོས་མགོན་པོ་གང་ཉིད་མཆོག་གི་བྱམས་བརྩེའི་སྐོར་གྱི་བཀའ་སློབ་དང་རླབས་ཆེ་བའི་དགོངས་བཞེད་དེ་དག་གང་མང་ཁྱབ་སྤེལ་བྱ་རྒྱུ་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་དང་། མཇུག་ཏུ་ངས་གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་གསུངས་སོང་། དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩིའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་། ཡོང་རྒྱུ་འདས་པའི་ལོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་ཀྱི་ཡོད་པའི་དུས་བཟང་དེ་དང་བསྟུན་བྱས། བཀའ་ཤག་ངོས་ནས་ཕྱི་ལོ་2025ལོ་དེ་བཞིན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་གཞུང་འབྲེལ་གསལ་བསྒྲགས་གནང་སོང་། མགོན་པོ་མཆོག་རྒྱལ་ཁབ་60ལྷག་ཙམ་ཞིག་གི་ནང་ཐེངས་300མ་ཟིན་ཙམ་ཞིག་ཕྱོགས་ཕེབས་གནང་སྟེ། རྒྱལ་ཁབ་སོ་སོའི་ཆབ་སྲིད་དང་ཆོས་ལུགས་ཁག་གི་དབུ་ཁྲིད་500མ་ཟིན་ཙམ་ཞིག་ལ་མཇལ་མོལ་དང་། མང་ཚོགས་ལ་བཀའ་སློབ། སྙན་གྲགས་ཅན་གྱི་གཙུག་ལག་སློབ་གཉེར་ཁང་བཅུ་ཕྲག་དྲུག་ཙམ་ཞིག་ཏུ་ཞབས་སོར་བཀོད་དེ། མགོན་པོ་མཆོག་གི་མཛད་འགན་བཞི་ཡིས་མཚོན་པའི་གུ་ཡངས་དཀྱེལ་ཆེའི་བཞེད་དགོངས་རྣམས་རྒྱས་པར་གསུང་གླེང་མཛད་པས། སྐལ་ལྡན་གྱི་སྐྱེ་བོ་ས་ཡ་དུ་མར་བླང་དོར་གྱི་བློ་མིག་ཕྱེ་ཡོད། རྗེས་ལོར་བཀའ་ཤག་གི་གོང་སྨོས་བཞིན། མགོན་པོ་མཆོག་གིས་ཕྱི་ལུགས་ལྟར་དགུང་གྲངས་90ཕེབས་པའི་གོ་སྟོན་ལོ་འཁོར་ཧྲིལ་པོར་སྲུང་བརྩི་ཞུ་རྒྱུ་ཞུ་གཏན་འཁེལ་བ་བཞིན། བཀའ་དྲུང་དང་ལས་ཁུངས་ཁག་གི་འཐུས་མི་ལས་གྲུབ་པའི་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སྤྱི་ཡོངས་འབྲེལ་མཐུད་དང་མཐུན་འགྱུར་ལ་འགན་འཁུར་ལེན་རྒྱུ་དང་། རྒྱ་བལ་འབྲུག་གསུམ་ནང་དབུས་ལས་ཁུངས་སོ་སོའི་བཀོད་ཇུས་འོག་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་གོ་སྟོན་མཛད་རིམ་གོ་སྒྲིག་བྱ་རྒྱུ་དང་། ཕྱི་དྲིལ་ལས་ཁུངས་ཀྱི་བཀོད་ཇུས་འོག་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་སོ་སོའི་ཁྱབ་ཁོངས་རྒྱལ་ཁབ་ཁག་ནང་གོ་སྒྲིག་ཚོགས་ཆུང་ཟུར་འཛུགས་ཀྱིས་རྒྱལ་ཡོངས་དང་ཚོགས་པ་སོ་སོའི་ལས་རིམ་ཆ་སྒྲིག་ལག་བསྟར་བྱ་རྒྱུ། དེ་བཞིན་ས་གནས་སོ་སོའི་གོ་སྟོན་མཛད་སྒོར་ཐུན་མོང་དུ་བཀོལ་སྤྱོད་རིང་བའི་གློག་བརྙན་དང་དངོས་བྱུང་གློག་བརྙན། སྐུ་པར་སོགས་འགྲེམས་སྟོན་གྱི་རྒྱུ་ཆ་ཕབ་ལེན་དང་། ས་གནས་སོ་སོར་མཛད་རིམ་ཇི་སྤེལ་གྱི་གནས་ཚུལ་མགོ་མཇུག་ཞུ་ས་ཡོད་པའི་དྲ་ཚིགས་ཤིག་སྐབས་བསྟུན་ཡོངས་བསྒྲགས་ཞུ་འཆར་ཡིན། དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་། ལོ་རྗེས་མར་བོད་མིའི་སྒྲིག་འཛུགས་ངོས་ནས་སྐུའི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུ་གི་ཡོད་པ་ལྟར། བོད་མི་ཚོགས་སྒེར་ཡོངས་ནས་སྐུའི་གོ་སྟོན་སྲུང་བརྩིའི་ལས་འཆར་སྣ་མང་སྤེལ་དགོས་པའི་རེ་སྐུལ་གནང་སོང་། འདི་ལོ་བོད་ལུགས་ལྟར་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་ཀྱི་ཡོད་པ་དང་། ཕྱི་ལུགས་དགུང་གྲངས་89རྗེས་རྗེས་ལོར་འཁེལ་གྱི་ཡོད་སྟབས། ཕྱི་ལུགས་དགུང་ལོ་90རྗེས་ལོར་འཁེལ་གྱི་ཡོད་སྟབས། སྐབས་དེར་བོད་མིའི་སྒྲིག་འཛུགས་ངོས་ནས་༧གོང་ས་མཆོག་གི་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་ཆེད་གོ་སྟོན་གྱི་མཛད་སྒོ་རྒྱས་པ་ཞིག་དང་། བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ལོ་གཅིག་ཧྲིལ་པོ་གོ་སྟོན་སྲུང་བརྩི་ཞུ་རྒྱུ་ཆགས་ཀྱི་ཡོད་པ་ལྟར། ཚོགས་སྒེར་ཁག་ཡོངས་ནས་ཀྱང་བཀའ་དྲིན་རྗེས་དྲན་ཞུ་ཕྱིར་གོ་སྟོན་སྐབས་ལས་འཆར་ཆེ་ཕྲ་སྣ་ཚོགས་ཤིག་སྤེལ་ཐུབ་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་རྒྱུ་སོང་། དེ་དོན་ཞུ་ཕྱོགས་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་སྐུ་ངལ་གསོ་མུས་ཡིན་པ་དང་། དེ་རིང་སྔ་དྲོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་གསུང་འཕྲིན་སྩལ་གནང་ཡོད་པ་རེད། འདི་ག་གསར་འགོད་པས་ད་རིང་གི་གཞུང་འབྲེལ་མཛད་སྒོའི་ཐོག་ལ་བཅར་བའི་ཨ་ནི་མང་ཚོགས་ཁག་ཅིག་ལ་སྐུའི་འཁྲུངས་སྐར་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པར། ཁོང་རྣམ་པའི་ངོས་ནས་གོང་ས་མཆོག་གང་མགྱོགས་དྲག་སྐྱེད་ཡོང་བའི་སྨོན་འདུན་གནང་གི་འདུག། ཞབས་པད་བརྟན་པའི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་། གོང་ས་མཆོག་ཡག་པོ་དྲག་ལ། ཨ་ནི་ང་ཚོ་སེམས་པ་དཔེ་དགའ་ནས་ནི་རྗེས་ལ་རྡ་རམ་ས་ལ་ཕེབས་ནས་ནི་ཡག་པོ་བྱུང་བའི་སྨོན་ལམ། གཞན་ཡང་དེ་སྔ་རྒྱ་གར་རྒྱལ་ས་ལྡི་ལི་ནང་སྐོང་ཚོགས་གནང་བའི་ཨེ་ཤེ་ཡ་ནང་པའི་ཞི་བདེའི་ལྷན་ཚོགས་སྐབས་12པའི་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དེ་བཞིན་རྒྱལ་སྤྱིའི་བྱམས་བརྩེ་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་བཞག་པ་བཞིན། ད་རིང་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་དང་བསྟུན་ཤྲི་ལང་ཀ་དང་སོག་པོ་ད་ག་ནང་བཞིན་ས་གནས་མི་འདྲ་བ་འདྲ་མིན་སྣ་ཚོགས་ཀྱི་ནང་ལོགས་ལ་ཡ་སྐུའི་འཁྲུངས་སྐར་དེ་བཞིན་བྱམས་བརྩེའི་ཉིན་མོ་ལ་སྲུང་བརྩི་ཞུ་བཞིན་ཡོད་པ་རེད་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།